དེ་ལ་རྒྱུ་འབྲས་མན་ངག་བདུན་ལྡན་ཟེར། རྒྱུ་དང་འབྲས་བུ། མར་ཤེས་པའི་རྒྱུ་མཚན་གྱིས་དྲིན་དྲན་རྒྱུ་དེ་ཧ་གོ། དྲིན་དྲན་པ་དེ་ཧ་གོ་དེ་ག་དྲིན་ལན་འཇལ་དགོས་དེ་ཧ་གོ། དྲིན་ལན་འཇལ་དགོས་པ་ཧ་གོ་དེ་དེ་ནི་ཕན་སེམས་ཅན་ཐམས་ཅད་ལ་ཡིད་འོང་གི་བྱམས་པ་དེ་སྐྱེ། ཡིད་འོང་བྱམས་པ་སྐྱེ་དུས་གང་ལ་ད་དཔེ་ཤག་དང་ཅིག་རེ་བ་དང་དེ་འདྲ་གི་ང་རང་ཚོ་ནེ་པཱལ་སྐད་ཆ་ན་སོར་ཐི་ཟེར་བ། སོར་ཐི་མེད་དེ་གིན། ཨོ་ཡ་དེ་ནི་དེ་མེད་པའི་གི་སྒོ་ནས་ལྷག་བསམ་དེ་སྐྱེ། ལྷག་བསམ་རྣམ་དག་དེ་སྐྱེ། ལྷག་བསམ་རྣམ་དག་དེ་སྐྱེ་འོང་དུས་སེམས་ཅན་ཐམས་ཅད་ལ་སྙིང་རྗེ་རང་བཞིན་གྱིས་ཤུགས་ཀྱིས་སྐྱེ་འོང་བ་རེད། དེ་སྙིང་རྗེ་དེ་སྐྱེ། སྙིང་རྗེ་དེ་སྐྱེ་འོང་དུས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ནི་ཐོབ་འགྲོ་བ་རེད། དེ་ཡིན་དུས་གང་ལ་རྒྱུ་འབྲས་འབྲེལ་བ་བདུན་གྱི་སྒོ་ནས་ཟེར་བཤད་དགོས་རེད། ད་དེ་དཔེ་གལ་ཆེན་པོ་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་དེ་ང་རང་ཚོ་ཐམས་ཅད་ཧ་གོ་དགོས། ད་དེ་འདི་གི་འགྲེལ་བ་རྒྱས་པ་རེ་ཞིག་བལྟ་དགོས་སོགས་ཡིན་ན་ནི་དངོས་གནས་ཀྱི་ཀུན་མཁྱེན་འཇིགས་མེད་གླིང་པའི་གི་བདེན་གཉིས་ཤིང་རྟ། བདེན་གཉིས་ཤིང་རྟ་ནང་ལ་རྒྱས་ཤིང་རྒྱས་པ། རྒྱས་ཤིང་རྒྱས་པ་ཡོད་རེད། དེ་ཡིན་དུས་གང་ལ་ད་རུང་གི་ད་ངས་འདི་ཅི་དགར་ཅིག་བཤད་གིན། ཐམས་ཅད་མང་པོ་བཤད་བསྡད་ན་ད་དེ་རིང་ཚར་ས་མ་རེད། འདི་ཁོ་རང་ནང་ལ་ང་རང་དེ་རིང་གི་ཆུ་ཚོད་1་དེ་ཕྱེད་ཀ་ཆུ་ཚོད་3་དེ་རྫོགས་འགྲོ་ས་རེད་དེ། ཡིན་ན་ཡང་ཅི་དགར་ཅིག་བཤད་གིན། དེ་ནི་མར་ཤེས་པ་ཟེར་མཁན་གཅིག་གི་དེ་བཤད་གིན། ད་མར་ཤེས་པ་དེ་དང་། མར་ཤེས་པ་དེ་ལ་ག་འདྲས་གསུངས་འདུག་གསུངས་པ་ཅིག་འཇིགས་མེད་གླིང་པའི་གི་ཀུན་མཁྱེན་འཇིགས་མེད་གླིང་པའི་དེ་གི་ག་འདྲས་གསུངས། བཙས་མ་ཐག་པའི་བུ་ཆུང་གཤིས་ངན་དེ། མ་ཡིས་པང་པར་ཁྲུ་གང་ལྟར་བྱས་ནས། མི་གཙང་དག་དག་ལག་པས་ཉེར་རེག་བྱེད། ཨོ་ཡ་དེ་ནས་ནུ་ཞོས་བསྙེན་བཀུར་ལུས་ཀྱི་རེག་བྱ་གཡོགས། བུ་ཆུང་ནང་ན་བདག་ཉིད་འཆི་བར་གདམས། གཏམ་ངན་སྡིག་སྡུག་མཐའ་དག་སེལ་ནུས་པའི། གཏམ་ངན་སྡིག་སྡུག་མཐའ་དག་སེལ་ནུས་པའི། ཨོ་ཡ་དེ་ནས་དྲིན་ཆེ། དྲིན་དང་རིམ་གྲོ། སྡིག་སྡུག་མཐའ་དག་དྲིན་དང་རིམ་གྲོ་ཁྱད་དུ། ཨོ་ཡ་དྲིན་དང་རིམ་གྲོ་ཁྱད་དུ་བསད་བྱས་པས། དེ་ལ་ཆོ་ག་དྲག་པོ་སུ་ཞིག་ཡོད་གསུངས་འདུག་ཀུན་མཁྱེན་འཇིགས་མེད་གླིང་པ་གིས། ད་འདི་དཔེ་བྱིན་རླབས་ཆེན་པོ་རེད། ཡ་ད་འདི་ཅིག་ཅིག་ལབ་བཞག་གི་ཡིན། དེ་ཡིན་དུས་སྐབས་དུས་ཚོད་དེ་རིང་མ་ཚར་ན་ཡང་མ་གི་མདང་དགོང་ནང་བཞིན་དེ་མ་ཤེས་ཚེ་ཅིག་ལུང་འདྲ་བོ་འདྲ་ཅིག་ཁྲིད་མ་ལུང་འདྲ་ཅིག་འདོན་དགོས་ན་འདོན་དགོས། ད་འདི་གལ་ཆེན་པོ་རེད། དེ་ཡིན་དུས་གང་ལ་མ་ཡི་པང་པར་ཁྲུ་གང་བཙས་མ་ཐག་པའི་བུ་ཆུང་གཤིས་ངན་དེ་ཟེར། དང་པོ་ཨ་མ་ཁོག་པར་སྐྱེས་འོང་གནས་སྐབས་སུ། ཨ་མ་ལ་རུས་ཚིགས་360་རེད་ཟེར། ལུས་ལ་རུས་ཚིགས་360་ནང་ནས་མ་ལུས་གཅིག་པུ་མ་ཡིན་པ་གཞན་དག་ཐམས་ཅད་རུས་ཚིགས་ཐམས་ཅད་བྲལ་འགྲོ་རེད་ཟེར། ད་སྤུ་གུ་སྐྱེས་འོང་གནས་སྐབས་སུ་དཔེ་ཟུག་དང་གཟེར་གྱི་ན་ཚ་གིས་དེ་ནས་དངོས་གནས་གཟུགས་པོ་གི་རུས་ཚིགས་ཐམས་ཅད་བྲལ་ནས། ད་འདི་ང་རང་ཚོ་ཡིན་ན་མ་ལུས་ཀྱི་རུས་ཚིགས་གཅིག་པུ་གཅིག་དེ་ནས་མ་གི་གས་མ་དེ་ཐམས་ཅད་རུས་ཚིགས་ཐམས་ཅད་བྲལ་ནས། དེ་ལྟ་བུའི་སྒོ་ནས་དེ་དང་པོ་ཨ་མ་ནི་སྤུ་གུ་སྐྱེ་བའི་གནས་སྐབས་སུ་སྡུག་བསྔལ་དེ་འདྲ། དེའི་གནས་སྐབས་སུ་ཤི་ཨ་མ་དང་སྤུ་གུ་གཉིས་ཀར་གྱི་ད་ཤི་གཅིག་དངོས་གནས་ཀྱི་ཤི་གསོན་གྱི་དེ་ལམ་ཕྱེད་ཀ་ལ་འགྲོ་བསྡད་པ་དེ་ལྟ་བུའི་གི་སྡུག་བསྔལ་མྱོང་གི་རེད་ཟེར་རེད། ད་དཔེ་སྡུག་བསྔལ་ཆེ་བོ་དངོས་གནས་སྤུ་གུ་སྐྱེས་དེ་འདུག་གང་ལ་ད་མདང་སང་ཏོག་ཙམ་དྲག་རེད། ད་སྨན་ཁང་ལ་དེ་འདྲས་ཀྱི་ཅིག་ད་ང་རང་ཚོ་གི་མཐུན་རྐྱེན་དེ་གི་ཅིག་ཨོ་ཡ་ད་འུ་ཐུག་ན་ཅིག་གྲྭ་པ་གཤག་རྒྱུ་འདྲ་བོ་ཡོད། སྔས་མ་ཡིན་ན་གཤག་རྒྱུ་ཡོད་མ་རེད། སྐྱེས་མ་ཐུབ་ན་ཤི་རྒྱུ་རང་རེད་བ། ང་རང་གི་མཐོང་ཚང་ལ་ཡང་ད་དཔེར་ན་ཡང་སྒར་ཡོ་ལང་འདྲ་བོ་ཅིག་བསམ་བློ་བཏང་གི་ཡིན་ན་དུམ་བུ་མུ་ཚུ་དྲིས་ན་སྐྱེ་དམན་གྱི་སྤུ་གུ་སྐྱེ་མ་ཤེས་པ་ག་ཚོད་ཅིག་ཤི་སོང་། ན་ཆུང་རེད། ད་དེ་ཡང་ལོ་25 26 30་མ་ཐེབས་པ་དེ་འདྲ་གི་དེར་སྤུ་གུ་མ་སྐྱེ་དམན་མང་པོ་ཞིག་ཤི་སོང་ང་། འོ་དེ་ལྟ་བུའི་གི་དེ་དང་པོ་བཙས་མ་ཐག་པ་ད་དེ་སྐྱེས་ཚར་བའི་སྤུ་གུ་ཨ་མ་ཁོ་རང་ཟུག་དང་གཟེར་དང་བསམ་གྱིས་མི་ཁྱབ་པའི་གི་ནང་ལ་སྤུ་གུ་དེ་མ་སྐྱེས་རེད་བ། སྐྱེས་ཚར་བའི་རྗེས་སུ་དེ་ནི་ང་ཟུག་དྲག་ང་ན་གི་དང་ཟ་གི་མེད་རེད། སྤུ་གུ་ནི་མར་ཉོག་ཉོག་ཙི་ཙི་གི་སྤུ་གུ་སྤུ་མ་སྐྱེས་གི་མར་ཉོག་ཉོག་དེ་ནི་གདོང་པ་ལ་དེ་ནི་གཉེར་མ་གང་དེ་གི་སྤུ་གུ་སྤུ་སོག་སོག་ཅིག་ལག་པ་ཟིན་ན་ཡང་ཤ་ཚ་རྒྱུ་འདྲ་བོ་དེ་འདྲ་དགོས་རེད་པ། ཙི་གི་གི་སྤུ་གུ་དམར་པོ་དེ་འདྲ་ཁྱེད་མཐོང་མྱོང་འོ་འགྲོ། འོ་དེ་ནང་བཞིན་སྤུ་གུ་དམར་ཉག་ཉག་ཅིག་ཐོན་དེ་རེད་དེ། དེ་ཐམས་ཅད་ད་ང་ཟུག་བརྒྱབ་ན་ག་ཚོད་སྤུ་གུ་དེ་མ་སྐྱེས་ལམ་སང་སྤུ་གུ་དེ་ཡར་པང་པ་ལ་བཏང་ན་བྲང་ཁོག་སྦྱར་ནས་ཅིག་དེ་བློ་བདེ་ཐིང་ང་མ་ཤི་སོང་། སྤུ་གུ་དེ་ཡང་མ་ཤི་སོང་། ད་ངའི་མེ་མེ་གཉིས་ཀར་ཅིག་གསོན་སོང་སྙམ་པའི་དགའ་སྣང་དཔེ་མི་ཅིག་འོང་བ་རེད། ང་རང་ཚོ་སྟོང་གསུམ་གྱི་འཇིག་རྟེན་གྱི་རྒྱུ་ནོར་ལོངས་སྤྱོད་ཐོབ་པའི་ནང་བཞིན་ཅིག་ཨ་མ་དེར་དགའ་གི་རེད་ཟེར། འོ་དེ་དེ་ཡིན་དུས་གང་དེ་ལྟ་བུ་བྱས། འོ་ཡ། བཙས་མ་ཐག་པའི་བུ་ཆུང་གཤིས་ངན་དེ་ཟེར། ཞིང་བུ་བཙོག་པ། འོ་ཡ་དེ་ཡིན་ན་ཡང་མདོག་ཉེས་པོ། དེ་ནས་དང་ཤོག་དེ་ནས་ཁོ་རང་གི་དེ་ནས་ཁུར་པར་འོ་མ་བླུགས། འོ་མ་བླུགས་པའི་མི་ཚེ་གཅིག་གི་དེ་ནས་ཁུར་པར། ནུ་ཞོས་བསྙེན་བཀུར་ཟེར། ཨོ་ཡ་དེ་མར་ད་ལྟ་ངས་འཛིན། མི་གཙང་མཐའ་དག་ལག་པས་ཉེར་རེག་བྱེད། ཨོ་ད་དེ་ནས་ཡར་དེ་ནས་སྤུ་གུ་སྐྱེས་ཟེར་དུས་གང་ལ་གཅིན་པ་སྐྱག་པ་སྣབས་རྟུག་ཨོ་ཡ་དེ་ཡོད་ཚད་ཐམས་ཅད་དེ་དེ་ནས་ཁོ་རང་གི་ལག་པས་ཀྱིས་ཕྱིས་ནས་སུ་གཅིག་ལ་མ་ཁ་སྐྱབས་དང་རྐུབ་ཏུ་ཐམས་ཅད་ཕྱིས་ནས་ང་རང་ཚོ་གི་དེ་དེ་བས་ཉེར་རེག་བྱེད་ཟེར། ད་མི་གཙང་མཐའ་དག་ལག་པས་ཉེར་རེག་བྱེད། ད་ལྷག་པར་དུ་སྤུ་གུ་དེ་སྣ་ཚོ་ལ་རྨ་ཐོན་འགྲོ་ཟེར་ན་སྣ་གི་སྣབས་རྟུག་ཐམས་ཅད་ཨ་མ་གི་ཁ་གིས་འཇིབ་ནས། ཨོ་དེ་འདྲ་བྱེད་དགོས་པ་རེད། དེ་ཡིན་དུས་གང་ལ་ད་རུང་ད་དྭངས་གསལ་བྱུང་བ་དྲག་མི་འདུག་ང་ཚོ་ཡར་ལུང་པ་མི་ཚོ་ཨ་མ་ཆུང་བ་འཛབ་མི་བཟང་ཚོ་སྤུ་གུ་ལ་ཕྱི་ཕྱི་པའི་འདུག་ཅེས་ལམ་སང་དེར་པགས་སེ་ལ་ཁོ་ར་ཚོ་པགས་པགས་སེ་དང་ད་སྤུ་གུ་གི་སྐྱག་པ་ཚོ་བཙོག་པ་བརྩི་གི་མེད་རེད། ཨ་མ་ཟེར་མཁན་འདི་བཀའ་དྲིན་ཆེ་བོ་ག་ཚོད་རེད། བསམ་བློ་ཡག་པོ་གཏོང་དང་ང་རང་ཚོ་དཔེ་མི་གི་རྩ་ཆེ་བོ་རེད་འདུག་བ། འོ་ཡ་མི་གཙང་མཐའ་དག་ལག་པས་ཉེར་རེག་བྱེད། ནུ་ཞོས་བསྙེན་བཀུར་ལུས་ཀྱི་རེག་བྱས་གཡོགས་ཟེར་ལབ། ད་ནུ་ཞོས་བསྙེན་བཀུར་ཟེར་ད་དེ་འོ་མ་བསྟེན་ནས་འོ་མ་བསྟེན་ནས་རང་གི་ལུས་ཀྱི་དེ་ནས་བཅུད་འོ་མ་དེ་ནས་སྤྲད་བསྙེན་བཀུར་བྱས། དེ་ནས་བཀུར་བ་དེ་ལུས་ཀྱི་དེ་རེག་བྱས་ཡོད། ཕྲུ་གུ་ཆུང་དུས་སྒང་ལ་འཁྱག་འགྲོ་གི་རེད་བསམ་རང་གི་པང་པ་ལ་ཉར་ནས་རང་གི་བྲང་ཁོག་ལ་སྦྱར་ནས། ཨ་ཡ་ཟླ་བ་ལྔ་དྲུག་གི་བར་དུ་སྤུ་གུ་ཕྲུ་གུ་འཁྱག་འགྲོ་རེད་ཟེར་དུས་སྒང་ལ་དེ་བྲང་ཁོག་ལ་ཏག་ཏག་སྦྱར་ནས་སྤུ་གུ་ཐམས་ཅད་ཡང་གོ་ལོག་བཀབ་ནས་བྲོས་གི་མ་རེད། ཨོ་ཡ་བུ་ཕྲུག་གོ་ལོག་བཀབ་ན་རྩུབ་པོ་རེད་ཟེར་ཨ་མ་གི་པང་པ་ལ་སྦྱར་ནས་དེ་ནས་དེ་འདྲས་བྱས་ནས་ཡ་གསོ་སྐྱོང་བྱས་པ་རེད་གསུངས་པ་རེད། ད་དེ་རིང་ང་ཚོ་མི་རྒན་ལོ་70་ཐམ་པ་ཅིག་ན་ཨ་ མ་མེད་མཁན་ཡོད་མ་རེད་བ། མི་རྒན་ལོ་80་ཐམ་པ་ཅིག་ཡིན་ན་ཡང་ཨ་མ་མེད་མཁན་ཡོད་མ་རེད་བ། ང་ཚོ་ཐམས་ཅད། ད་དེ་ཡང་ཁ་ཤས་ཐེབས་ས། རིན་པོ་ཆེ་བོང་བ་རྒྱལ་འཇུག་ལྟོ་གྲ་དང་བོང་བ་ལྟོ་གྲ་མ་རེད། ང་ཚོ་མི་རྒན་ལོ་80་ཅིག་ཡིན་ན་ཨ་མ་མེད་མཁན་ཅིག་སུ་ཡོད་རེད། དེ་རིང་ཨ་མ་མེད་འགྲོ་དེ་སྔ་མ་ཨ་མ་ལ་མ་སྐྱེས་ཅིག་མེད་རེད་བ། འོ་དེ་འདྲ་གང་དེ་ནས་དེ་ནང་བཞིན་ད་ཨ་ཕ་དེ་དཔེ་རྩ་ཆེན་པོ་རེད། ཨ་ཕ་གི་ཟས་དང་གོས་སྦྱོར་དགོས་རེད། ཕྱི་ཡི་དགྲ་དང་གནོད་པ་ཐམས་ཅད་སྐྱོབ་དགོས་རེད། རྒྱུ་ནོར་ལོངས་སྤྱོད་སྤྲད་དགོས་རེད། དེ་ཨ་མ་དེ་གིས་དེ་ནས་ཕྲུ་གུ་འཚོ་སྐྱོང་བྱེད་དགོས་རེད། ཨ་ཕ་ཨ་མ་གཉིས་འདྲ་འདྲ་རེད། ལྷག་པར་དུ་ཡང་ཨ་མ་རྩ་ཆེ་རེད། དེ་འདི་གང་ལ་ན་ནིང་བཞིན་ང་ཨོམ་ལོ་རང་གི་མི་ཆུང་བ་ཡོན་ཏན་ཡོད་གི། རིན་པོ་ཆེ་ཁྱོད་ཨ་ལ་ཁ་རྐྱང་རྩ་ཆེ་བོ་རེད་ཟེར་གི་འདུག་དུས་དུས་ཨ་བ་ལ་རྩ་ཆེ་ཟེར་གྱི་མི་འདུག་བས། དེ་ངའི་ཨ་བ་སྐྱ་ལ་ཏོག་ཙེ་ཕྲུ་གུ་བརྒྱ་དང་བོང་བརྒྱ་ཡན་ལག་ཆུང་བ་ཞིག་རེད་བོ་ཟེར། ང་ལ་དེ་ལ་དེ་གང་ད་དེ་ཡ་བདེན་པ་ད་བདེན་པ་ཡིན་འགྲོ། དེ་ཡིན་ན་ཡང་ད་བསམ་བློ་ཡག་པོ་ཆོས་ནང་དེ་ན་ཨ་མ་དེ་རྩ་ཆེ་རེད་འདུག་བ། བཅོམ་ལྡན་འདས་ཀྱིས་ཡང་དེ་ནས་བསྐོར་པར། སུམ་ཅུ་རྩ་གསུམ་གྱི་ལྷ་ལ་ལྷ་ཡུལ་ལ་ཕེབས་ནས་ཨ་མ་ལ་དྲིན་ལན་བསྐོར་ནས་ཆོས་གསུངས་མར་ཕེབས་པ་ཅིག་འདུག་བ། དེ་དེ་ཚོ་ཐམས་ཅད་ཨོ་ཡ་དེ་ནས་བསྐོར་ཡབ་ལ་དྲིན་ལན་བསྐོར་བའི་སྐད་ཆ་མི་འདུག་ཨ་མ་ལ་དྲིན་ལན་བསྐོར་བའི་གི་སྐད་ཆ་འདུག་བ། ཨོ་དེ་ཚོ་ཡིན་དུས་གང་ལ་དེ་མ་དེ་རྩ་ཆེ་ཆོས་ནང་དེ་གསུངས་བཞག་རེད། དེ་དེ་ཡིན་དུས་གང་ལ་མ་གཞི་ཕ་མ་གཉིས་ཀ་ལ་ཡག་པོ་རེད། གང་མང་ཚེ་རྩ་ཆེན་པོ་རེད། ལྷག་པར་དུ་ཡང་མ་དེ་རྩ་ཆེ་བོ་རེད་ཟེར། བསྙེན་བཀུར་ལུས་ཀྱི་རེག་བྱེད་ཟེར། ནུ་ཞོ་བསྙེན་བཀུར་ལུས་ཀྱི་རེག་བྱེད་གཡོག་བུ་ཆུང་ན་ན་བདག་ཉིད་འཆི་བར་གདམས་ཟེར། ད་སྤུ་གུ་ཆུང་ཆུང་གང་ན་འགྲོ་སོང་བ། ཨ་ཡིན་འདི་སྤུ་གུ་དེ་ཕན་རོགས་བྱས་ན། ང་ད་དེ་ནི་ཁར་ཤི་ན་ཤི། སྤུ་གུ་དེ་ན་རྒྱུ་ཡར་དྲག་ན་ང་ཤི་ན་ཤི་བསམ་གྱི་ཀུན་སློང་རྣམ་པར་དག་པ་དང་ཨ་མ་གཅིག་པོ་མ་སུ་བྱུང་མི་ཡོང་ལ་རེད། བུ་ཆུང་ན་ན་བདག་ཉིད་འཆི་བར་གདམས་ཟེར་ལབ་པ་རེད། ད་བུ་ཆུང་དེ་ན་ཤི་སྤུ་གུ་ན་སོང་ན་འདི་ན་ཚ་ཐམས་ཅད་ང་ལ་འགོས་བཏང་རྒྱུ་བ་ན། འདི་ན་ཚ་དེ་ངས་ལན་བཏང་རྒྱུ་བ་ན། ལན་100%ཁོ་རང་ལན་བཏང་། ཕྲུ་གུ་ཆུང་ཆུང་གི་ན་ཚ་ཞིག་ན་ཁོ་ན་ཨ་མ་ཚོ་གི་100%ལན་བཏང་གི་རེད། འོ་དེ་མ་ཟད་དེ་སྤུ་གུ་དེ་དེ་ནས་ན་རྒྱུ་ལས་ཀྱང་ང་ཤི་ན་ཡང་དྲག་བསམ་རྒྱུ་གི་ཀུན་སློང་དེ་ཨ་མ་ལ་ཡོང་གི་རེད། བུ་ཆུང་ན་བས་བུ་ཆུང་ན་ལས་བདག་ཉིད་འཆི་བར། སྡིག་སྡུག་གཏམ་ངན་མཐའ་དག་སེལ་ནུས་པས་ཟེར། སྡིག་སྡུག་ཟེར་ན་གང་ཟེར་ཙང་ད་དེ་དངོས་གནས་ཀྱི་ལུས་ལ་དཀའ་ལས་བཏང་སོང་། ཕྲུ་གུ་ཁ་ལ་ཟ་རྒྱུ་མེད་པའི་གི་སྡུག་བསྔལ། ལུས་རྒྱབ་ལ་གོན་རྒྱུ་མེད་པའི་སྡུག་བསྔལ་ཅན། ཨ་མ་ཁོ་རང་མི་གཡོག་པོ་རྒྱུག་དགོས་ན་རྒྱུག་ཨ་མ་གི་དེ་སྐོར་ཅི་བྱེད་དགོས་ན་བྱེད། དེ་འདྲ་གི་དེ་ནས་སྡུག་བསྔལ་དང་མྱང་གི་རེད་ལ། ལྷག་པར་དུ་ཡང་ཁྱོ་ག་འདྲ་བོ་ཆང་སར་དེ་འདྲ་ཐུག་བྱུང་ན་ཁྱོ་ག་གི་རྡུང་གཅིག་འདྲ་མི་འདྲ་ཅི་བྱས་བཞག་ན། ཨ་ཙི་ད་ངས་འདི་སྤུ་གུ་དེ་ཨ་ཕ་མེད་པ་ཆགས་འགྲོ་རེད་བསམ་ནས། ཨོ་ཡ་དེ་ནས་ཀར་ཕ་ཡར་ཆགས་འགྲོ་གི་རེད། ཨ་ན་ནི་ཕ་ཡར་མེད་མཁན་ཨ་ཕ་མེད་མཁན་དོ་ཙི་ཆགས་འགྲོ་རེད་ཟེར་ན་སྐྱེ་དམན་ཚོ་སྒུག་རེ་བསྡད་གི་རེད་ཟེར། ད་དེང་སང་ཡང་སྐྱེ་དམན་ཚོ་དེ་འདྲ་རང་མི་འདུག་ད། སྤུ་གུ་ཟླ་དྲུག་ཅིག་གི་གཡུག་དེ་ནས་ཡང་མནའ་མ་ཕུད་འགྲོ་མཁན་དེ་འདྲ་འདུག་ད། ཨ་མ་ཚོ་ཚོད་ཚོད་འདུག་དེང་སང་ན་ཆུང་ཚོ་དེ་ག་ཚོད་ཡག་པོ་རང་མི་འདུག་དེ་ཡིན་དུས་གང་ལ་ད་སྔོན་མ་ཡིན་ན་དེ་འདྲ་རེད་ལབ་རེད། ཨོ་ཡ་ད་ངས་འདི་སྤུ་གུ་དེ་དེ་ནས་ཀར་པར་ཕ་ཡར་མ་ཡར་ཆོད་འགྲོ་གི་རེད་བསམ་ནས། དེ་ནས་ཀར་པར་གཏམ་ངན་པ་ཡིན་ན་འདྲ། ཉ་ལུ་ཁུར་དོ་ཟེར་ན་འདྲ། ཕྲུ་གུ་ཁ་ཡོད་ཀྱོག་སྣ་ཡོད་ཀྱོག་མཆུ་ཏོ་མེད་ཀྱོག་ཅིག་འདུག་ཟེར་ན་འདྲ། མགོ་གཉིས་བྱེད་ཀྱོག་ཕྲུ་གུ་འདུག་ཟེར་ན་ངའི་ཕྲུ་གུ་རེད་བསམ་ནས་ཨ་མ་དེ་གིས་གཏམ་ངན་པ་དང་། དེ་ནས་ཁྱོ་ག་གིས་སྡུག་པོ་བཏང་བ་ལ་སོགས། ཁྱོ་ག་གིས་སྡུག་པོ་མ་ཡིན་ན་གཞན་དང་གཞན་གྱི་སྡུག་བསྔལ་ཅི་བྱུང་ན་ཡང་བཟོད་ནས་བསྡད་ཀྱི་རེད་གསུངས་རེད། གཏམ་ངན་སྡིག་སྡུག་མཐའ་དག་ཟེར། དྲིན་དང་རིམ་གྲོ་ཁྱད་དུ་གསོད་བྱས་ན་ཟེར། དེ་ཚོ་ཨ་མ་ལ་རང་གི་དེ་ནས་བཀའ་དྲིན་ཆེ་བོ་དེ་ལྟ་བུ་ལ་དེ་ཚོ་ལ་ཞབས་ཏོག་མི་ཞུ། ཨོ་ཡ་དེ་ལ་དེ་ནས་རིམ་གྲོ་མི་བྱེད། ཨོ་ཡ་དེ་ནས་དྲིན་ཕ་མ་གི་དྲིན་ཡིན་པ་མི་དྲན་གི་ཚོ་ནི་ལབ་རེད། ད་དེ་མི་དཔེ་སྡུག་ཅག་རེད་ལབ་རེད། ཕ་མ་གི་དྲིན་མི་དྲན། དེ་ལ་དེ་ནས་ང་རང་ཚོ་ཕ་མ་ལ་བསྙེན་བཀུར་མི་བྱེད། ཞབས་ཏོག་མི་སྒྲུབ། ཕ་མ་གི་དེ་ནས་ཁ་མི་ཉན་ནི། ཨོ་དེ་ལས་ཆོ་ག་དཀྲུགས་པ་སུ་ཞིག་ཡོད། ཆོ་ག་དཀྲུགས་པ་སུ་སྤྱོད་པ་སྡུག་ཅག་ཟེར་རེད། ཕ་མ་ལ་ཁ་ལན་ལོག་ཟག་ལན་ལོག་ཨོ་ཡ་དེ་འདྲ་གི་དེ་ནས་བྱེད་མཁན་ཚོ་མི་སྤྱོད་པ་སྡུག་ཅག་དེ་ལས་ལྷག་པའི་སྤྱོད་པ་ངན་པ་ཅིག་ག་བ་ཡོད་རེད་ཟེར། ད་དེ་གསུང་མཁན་འཇིགས་མེད་གླིང་པ་རེད། ང་མ་རེད་ཨ། ཡང་ཁྱེད་རང་ཚོ་རིན་པོ་ཆེ་ཁོ་རང་དེ་འདྲ་ཟེར་གི་འདུག་ཟེར་ལབ་འོང་། དེ་ཡིན་དུས་འཇིགས་མེད་གླིང་པས་དེ་ལ་ཆོ་ག་དཀྲུགས་པ་སུ་ཞིག་ཡོད་ཟེར། ད་ཕ་མ་ཟེར་མཁན་དེ་འདྲ་ནང་བཞིན། དེའི་དེ་འདི་དང་པོ་དེ་ནས་མར་ཤེས་པ་ཟེར། དེ་ནས་དྲིན་དྲན་པ་ཟེར། ད་མར་ཤེས་པ་དང་དྲིན་དྲན་པ་གཉིས་འདི་གི་ནང་འགྲོ་སོང་། དེ་ནས་དྲིན་གཟོ་བ་ཟེར། ད་ཕར་ལ་དྲིན་ལན་འཇལ་དགོས། ད་འདི་ཚོ་ཐམས་ཅད་མར་ཤེས་བཏང་ན་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པའི་གི་དེ་ཉིད་རྣམ་མཁྱེན་ཤིང་རྟ་ནང་ལ་ལྡེབ་མ་49་ཙམ་རམ་ཧ་ལམ་ལྡེབ་མ་60་ཙམ་དེ་འདྲ་ཡོང་ས་ཡོད། རྣམ་མཁྱེན་ཤིང་རྟ་ནང་ལ། རྣམ་མཁྱེན་མ་དེ་ཉིད་ཤིང་རྟ་ནང་ལ། ཨོ་ཡ་དེ་དེ་ནང་བཞིན་གཅིག་གི་དེ་ནི་མཁན་པོ་ཡོན་དགའ་རིན་པོ་ཆེ་གི་འགྲེལ་བ་ལས་ད་དེ་ལས་འགྲེལ་བ་ཆེ་བ་རེད་ཀྱང་དེ་ལས་མང་བ་ཡོད་ཀྱི་རེད། ད་དེ་ཡག་པོ་ཅིག་དྲན་གྱི་མི་དྲན། ག་ཚོད་ཡོད་ན་མདོར་ན་དེ་ཉིད་ཤིང་རྟ་ནང་ལ་མ་ཡི་བཀའ་དྲིན་ཡིན་པ་དང་འདིའི་ཚིག་ཁ་ཁ་ཤས་ཤིག་ལ་འགྲེལ་བ་དེ་ག་ཚོད་ཅིག་གི་ཨོ་ཡ་དེ་ནི་གི་ང་རང་ཚོ་ཨོ་ཡ་རྒྱུ་འབྲས་མན་ངག་བདུན་ལྡན་གྱི་དེ་ནས་དེ་བཤད་པ་དེ་དཔེ་མི་གི་དེ་ནས་བྱིན་རླབས་ཆེན་པོ་དང་རྒྱ་ཆེན་པོ་ཨོ་དེ་འདྲ་གསུངས་བཞག་འདུག་ཨོ་ད་དེ་ལྟ་བུ་བསམ་བློ་བཏང་བ། ད་དེ་ཡིན་དུས་གང་ལ་དེ་ལྟ་བུའི་ཕ་མ་ཅིག་ད་ལུག་གི་བཤས་ར་ནང་ལ་ཁྱེར་ནས་དེ་སྡུག་པོ་བཏང་དགོས་གང་ཟག་བསད་འགྲོ་དགོས་ཡོད་ན་ང་ལ་སྡུག་བསྔལ་ག་ཚོད་ཡོང་ས་རེད་ཡ། ཕ་མར་གྱུར་ནས་ད་ལྟའི་ཕ་མ་བཞིན་དུ་དྲིན་ཆེན་པོས་བསྐྱངས་པ་ཤ་སྟག་ཡིན་པས་ཟེར། ད་ད་ལྟ་ཕ་མ་དེ་དེ་ནང་བཞིན་རེད། ཨོ་ཡ་དེ་ནས་ཁོར་རྒྱུ་འབྲས་མན་ངག་བདུན་ལྡན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་ནང་བཞིན་གྱི་དེ་ལྟ་བུ་རེད། དེ་མ་ཡིན་པའི་གི་ར་དང་ལུག་ལ་སོགས་པའི་སེམས་ཅན་དེ་དག་ཐམས་ཅད་ཡང་སྐྱེ་བ་འདིའི་ཕ་མ་མ་ཡིན་ན་སྐྱེ་བ་སྔོན་མ་གི་ཕ་མ་ཡིན་ཐག་ཆོད་རེད་བ། ད་ལྟའི་ཕ་མ་དང་ཁྱད་མི་འདུག་དེ་ལྟ་བུའི་གི་སྡུག་བསྔལ་དྲག་པོས་མནར་བའི་གི་ཕ་མ་དེ་སྙིང་རེ་རྗེ་ཟེར་ད། འདིའི་ད་ལྟ་ཉིད་དུ་མྱུར་བ་ཉིད་དུ་སྐད་ཅིག་ཉིད་དུ་སྡུག་བསྔལ་འདི་ལས་ཐར་ན་ཅི་མ་རུང་སྙམ་དུ། ད་འདི་སྡུག་བསྔལ་འདི་ཐར་རོགས་བྱས་ན། ཤན་པའི་གི་དེ་ནས་ཁོ་ར་སྲོག་བཅད་པ་དེ་ལས་ཐར་རོགས་བྱས་ན་བསམ་པ་སྙིང་རྗེ་དྲག་པོ་ཤས་མི་བཟོད་པ་ཟེར། སེམས་ནང་ལ་མི་བཟོད་པ། མིག་ནས་མཆི་མ་མཐོང་བ། ལུས་བ་སྤུ་གཡོ་བ། ཨོ་ཡ་དེ་ལྟ་བུའི་གི་དེ་ནས་བཟོད་པ། མཆི་མ་ཐོན་ཐོན་དུ་སྒོམ་ཟེར། དེ་ནས་མིག་མཆི་མ་ཐོན་ཐོན་སྒོམ་དགོས། ཡ་ཡང་ང་ལོ་རྒྱུས་གཅིག་བཤད་སྙིང་བྲོ་སོང་། ཡང་གཅིག་ལོ་རྒྱུས་གཅིག་བཤད་དང་། ཡང་ལོ་རྒྱུས་གཅིག་ཅི་བ་རེད་ཟེར་བ་ཡིན་ཏེ། ང་ཨ་མ་བཀའ་དྲིན་ཡིན་པ་དེ་མིག་མཆི་མ་ཐོན་ཐོན་བར་དུ་སྒོམ་ཟེར་དུས་སྒང་ལ་ཀུན་མཁྱེན་ང་རང་ཚོ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་གི་སློབ་མ་དྲག་ཤོས་དེ་སུ་རེད་ཟེར་བ། ད་མ་གཞི་སློབ་མ་མང་པོ་ཡོད་རེད། དྲག་ཤོས་སུ་མ་ཟེར་ད་ཡང་སྐད་ཆ་ཅུང་མ་ད་དེ་ན་སློབ་མ་མང་པོ་ཡོད་རེད། རང་ལས་རང་མཁས་ཀྱི་སློབ་མ་བཞི་ཟེར་བ་རེད། རྫོགས་ཆེན་རང་ལས་མཁས་པ་སྙུང་གཞི་ལུང་རྟོགས་ཟེར་ལ། སྙུང་གཞི་ལུང་རྟོགས་དེ་དགུང་ལོ་ཆུང་ཆུང་ནས་ཕལ་ཆེར་ལོ་14 15ཅིག་ནས་ཧ་ཡིན་ནམ་15 16ཅིག་ནས་དེ་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ལ་དཔེ་མི་གི་ཡུན་རིང་པོ་བར་དུ་བཞུགས་རེད་ཟེར་གི་འདུག་བ། དཔེ་ཡུན་རིང་པོ་བཞུགས། དེ་ནས་དེར་བརྟེན་ཁོང་སྐུ་མདུན་ཆོས་ཞུས་ཏེ་རྫོགས་ཆེན་ལ་དེར་བཞུགས་བསྡད་སྐབས་ལ། དེ་རྫོགས་ཆེན་ལ་ཆོས་ཞུ་བའི་སྐབས་དེ་ལ་དེ་ཉི་མ་གཅིག་དཔལ་སྤྲུལ་རིན་པོ་ཆེ་ད་ཁོང་ཨ་ཕ་ཨ་མ་མེད་རེད་དོ། ཨ་ཕ་མེད་རེད་དོ། འོ་རང་ལ་ནི་ཉ་ལུ་རེད་དོ། ཉ་ལུ་ཡིན་ནམ་ད་ཅི་མ་ཟེར་ས་དོ། ཉ་ལུ་ཡིན་ནམ་མདོར་ན་ཨ་ཕ་གྲོངས་སོང་ཡིན་ན་ཅི་ན་མདོར་ན་ཨ་ཕ་མེད་མཁན་ཅིག་རེད་དོ། ཨ་མ་གཅིག་ཀྱང་མེད། དེ་ཨ་མ་དེ་དཔེ་སྐྱོ་བོ་རེད་དོ། ང་རང་ཚོ་ཟ་རྒྱུ་ཅིག་ད་ཨ་ཕ་མེད་མཁན་མང་ཆེ་སྐྱོ་བོ་འོང་རྒྱུ་དེ་མཐོང་ན་དཔེ་སྐྱོ་བོ་ཡིན་ས་དོ། དེ་ཡིན་དུས་སྒང་ལ་དཔལ་སྤྲུལ་རིན་པོ་ཆེ་ཉི་མ་གཅིག་དེ་ནས་ཁོང་གི་གྲོ་ཁ་སླེབས་རེད་ཟེར། གྲོ་ཁ་ཟེར་ན་ང་ཚོ་རྒྱགས་པ་ཟེར། ད་ཨོམ་ལོ་རོང་སྐད་ཆ་ཡིན་ན་རྒྱགས་པ་ཟེར་ཡོང་། ཨོ་དེ་དུས་སྒང་ལ་ད་འདང་ལ་སང་རྒྱག་ས་ན་ཉོ་ས་ཡོད་མ་རེད། དེ་རྒྱགས་པ་རྩམ་པ་བག་ཕེ་འབྲས་འདྲ་བོ་གང་ཡོད་ན་དེ་ནི་བསྐྱལ་ནས་ཡག་གི་དེ་རྒྱག་དེ་རྩམ་པ། དེ་ཉི་མ་གཅིག་ཁོང་ལ་སྙུང་གཞི་ལུང་རྟོགས་ལ་འདི་སླེབས་རེད་ཟེར། རྒྱགས་པ་སླེབས་རེད་ཟེར། དེ་ནས་ད་མར་དང་རྩམ་པ་འདྲ་བོ་ཞིག་སླེབས་ཡིན་ས་རེད། དེ་སླེབས་འོང་དུས་སྒང་ལ་སྙུང་གཞི་ལུང་རྟོགས་ཀྱིས་དེ་ནས་དཔལ་སྤྲུལ་ད་ཁོང་རྒྱུ་མེད། དེ་ནས་ཅིག་ད་ཨ་ཕ་མེད། ཅིག་དངོས་གནས་ཉམ་ཐག་པོ་རེ་ཡོད་ས་རེད་དེ། ཡིན་ན་ཁོང་རང་བསམ་གྱིས་མི་ཁྱབ་ཀྱི་དེ་ནས་སྐྱེས་ཐོབ་ཀྱི་རིག་པ་ཅན། དེ་ནས་ཁོ་ཡོན་ཏན་ཆེན་པོ། སྙིང་རྗེ་ཆེན་པོ། ཡོན་ཏན་ཆེན་པོ། དཔེ་མི་གི་ཅིག་དཔལ་སྤྲུལ་རིན་པོ་ཆེ་གི་ད་རྫོགས་པ་ཆེན་རྫོགས་ཆེན་ཅི་ཟེར། སྙུང་གཞི་ལུང་རྟོགས་མེད་ན་རྫོགས་ཅིག་གང་ཟེར་རྫོགས་ཆེན་རྫོགས། ཨོ་ཡ་དེ་ནས་གང་ཟེར་ཟེར་རྫོགས་ཆེན་ལ། རྫོགས་པ་ཆེན་པོ་ལ་དེ་ནས་ཁོ་ར་དཔལ་སྤྲུལ་རབ་བྱེད་ཡིན་ཟེར་ལབ་ར། ད་རྫོགས་པ་ཆེན་པོ་གི་ཆོས་ཐམས་ཅད་སྤེལ་མཁན་དེ་སྙུང་གཞི་ལུང་རྟོགས་རེད། དེ་ཆུང་དུས་སྒང་ནས་ཡང་དཔེ་མི་གི་ཅིག་ད་ཡག་པོ་ཅིག་ཡོད་ཡིན་ས་རེད། ད་ཡིན་ན་ཡང་དེ་ནི་འཚོ་བ་དེ་དཔེ་ཉམ་ཐག་པོ་ཅིག་རེད་འདུག་བ། དེ་ཡིན་དུས་སྒང་དཔལ་སྤྲུལ་རིན་པོ་ཆེ་གདན་ཞུས་རེད་ཟེར། དེ་དཔལ་སྤྲུལ་རིན་པོ་ཆེ་ཞུས་ནས་ད་ང་དེ་རིང་དེ་ནས་གྲོ་ཁ་སླེབས་སོང་ཟེར། ད་གྲོ་ཁ་ཟེར་དེ་ཁམས་སྐད་ལ་གྲོ་ཁ་ཟེར། ང་རང་ཚོ་སྐད་ཆ་ནས་རྒྱགས་པ། ཨོ་རྒྱགས་པ་སླེབས་སོང་ཟེར་ལབ་རེད། དེ་དུས་ང་ཁྱེད་ལ་དེ་ནི་དེ་རིང་དགོང་ཚིགས་ཅིག་ཞུ་གི་ཡིན་ཟེར། ད་དགོང་ཚིགས་ཟེར་ན་ཉིན་གུང་གི་གསོལ་ཅིག་ཞུ་གི་ཡིན། ཁྱེད་ཕེབས་རོགས་བྱེད་ལབ་རེད། ཨོ་ཡ་དཔལ་སྤྲུལ་རིན་པོ་ཆེ་ཡ་ཡ་གསུངས། དེ་དཔལ་སྤྲུལ་རིན་པོ་ཆེ་ཕེབས་འོང་རེད་ཟེར། དེ་ཁོང་གིས་དུར་སྐོར་གྲོ་མ་ཅིག་བཙོས། དེ་གྲོ་མ་མར་ཁུ་ཟེར། ད་གྲོ་མ་ནང་ལ་མར་བླུགས། ད་དེ་ཁམས་ལ་དྲག་ཤོས་རེད་བ། དེ་གྲོ་མ་ཉུང་ཉུང་ཅིག་བཙོས། དེ་མར་ཅིག་དུར་ཁ་བཞག་ནས་དེ་ནས་མར་བླུགས་དགོས་ཟེར། དཔལ་སྤྲུལ་རིན་པོ་ཆེ་མར་འདུག་ཅིག་ཟེར་ཟེར། མར་ཁུ་ནི་ཅིག་སྐྱ་ར་སྐྱི་རེ་སྦྱར་བཞག་བ་རང་འདི་ཁར་གཡག་གི་དང་འབྲི་གི་ཡ་རུ་གི་དེ་ནས་ཅིག་ཅོ་བ་དེ་ཅིག་ལ་ད་ལེ་དེ་སྦྱར་དེ་གིན་ཟེར་འོང་། དེ་འདྲ་རེ་ཅིག་འོ་རེད་ཟེར། ཨ་ཁྱོད་ཅི་རེད་དེ། ཁྱོད་ཀྱི་མར་དེ་ནི་ཡ་རུ་གི་ཅོ་བ་ནང་དེ་འདྲ་ལ་ད་ལེ་དེ་ཅི་རེད་འོ་ཟེར་ལབ་རེད་ཟེར། དེ་ཡ་ཞུས་རེད། ད་ང་ནི་དཔེ་ངའི་ཨ་མ་ནི་དཔེ་མི་གི་དེ་ནས་རྒྱུ་མེད་མཁན་སྐྱོ་བོ་རེད། ཨ་ཕ་ནི་གྲོངས་སོང་རེད། ཨ་མ་གཅིག་པུ་བ་ཡོད་མ་རེད། ཨ་མ་ལ་ནི་ཁ་ཤོ་གཅིག་གར་གྱི་ཁ་ཤོ་ཟེར་ན་འོ་མ་འཇུ་རྒྱུ་གཅིག་གར་གྱི་ཟེར། ད་འབྲི་ཡིན་ན་བ་ལང་ཡིན་ན་གཅིག་མ་གཏོགས་ཡོད་མ་རེད། དེ་གི་མར་དེ་གི་དེ་ནི་ཉི་མ་རྟག་པར་རེ་ཞིག་ཏོག་ཏོག་དེ་གི་དེ་གི་ཏོག་ཏོག་བཟོས་ནས། དེ་ནས་བསགས་ནས་ང་ལ་དེ་ནས་བསྐུར་རྒྱུ་རེད་ཟེར་ཞུས་རེད། དཔལ་སྤྲུལ་རིན་པོ་ཆེ་ཨ་གསུངས་ཟེར། ཡ། འདི་ར། སྤྱན་ཡར་ཟེར། སྤྱན་ཆབ་པས་དེ་ནས་པས་སྤྱན་ཆབ་འཁོར་ནས་དེ་ནས་ཡ། ད་ཁྱོད་ཨ་མ་དྲན་གྱི་འདུག་ཁྱོད་ཨ་མ་མ་ཐུག་ལོ་ག་ཚོད་ཡིན་གསུངས་ཟེར། ང་ཨ་མ་མ་ཐུག་ད་ལོ་5་འགྲོ་སོང་གསུངས། ཁྱོད་ད་རུང་ཨ་མ་དྲན་གྱི་མི་འདུག་གསུངས། ང་ད་རུང་ཨ་མ་དྲན་གྱི་མི་འདུག་ཞུས་རེད། ཡ་ད་ཡིན་ན་ཁྱོད་ང་གཉིས་ཀྱི་ཆོས་བཤད་རྒྱུ་དེ་འགྲིག་མི་འདུག་ཁྱོད་རང་ད་དེ་རིང་ཕན་ཆད་ཁྱོད་རང་ཉི་མ་བདུན་ཅིག་ཨ་མ་གི་བཀའ་དྲིན་ཏག་ཏག་སྒོམ་ནས་དེ་ནས་ཁྱོད་སྡོད་ཤོག་དེ་ནས་དེ་རྗེས་ཤོག་ཟེར་ནས་དེ་གསུངས་རེད་ཟེར། དེ་དུས་ལབ་དུས་སྒང་ལ། དེ་ནས་སྙུང་གཞི་ལུང་རྟོགས་ཉི་མ་བདུན་གྱི་རིང་ལ་དཔལ་སྤྲུལ་རིན་པོ་ཆེ། དེ་དཔལ་སྤྲུལ་རིན་པོ་ཆེ་བཀའ་དེ་ཉི་མ་བདུན་བར་དུ་སྒོམ་རེད་ཟེར་ཁོང་གིས། དེ་སྒོམ་འོང་དུས་སྒང་ལ་ཉི་མ་གཅིག་གཉིས་སྒོམ་འོང་དུས་སྒང་ལ་ད་ཁོང་ནི་དཔེ་མི་གི་དེ་ནི་མཁས་པ་ཆེན་པོ་དང་དཔེ་མི་གི་དེ་ནི་ང་རང་ཚོ་དེ་འདྲ་ཡིན་དུས་སྒང་ལ། ཉི་མ་གཅིག་གཉིས་སྒོམ་འོང་དུས་སྒང་དེ་ནི་ཁོང་རྩ་ནས་རང་མ་ཚུགས་རེད་ཟེར། ད་དཔེ་ཨ་མ་དྲན་ནས་ཨ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་ནི་དྲན། ལྷག་པར་དུ་ཁོང་རང་གི་ཨ་མ་དེ་དེ་ནི་དཔེ་མི་གི་རྒྱུ་མེད་པ་དང་དེ་འདྲ་གི་དཀའ་ལས་ཡིན་པ་དེ་ཐུགས་དྲན་འོང་དུས་སྒང་ལ། ཉི་མའི་གསུམ་པ་གི་སྟེང་ལ་དེ་དཔལ་སྤྲུལ་རིན་པོ་ཆེ་མཇལ་སོང་རེད། དེ་དཔལ་སྤྲུལ་རིན་པོ་ཆེ་ད་ང་རྩ་ནས་རང་ད་ཚུགས་ཀྱི་མི་འདུག་ཨ་མ་ཅིག་ཐུག་ནས་མ་འགྲོ་འགྲིག་གི་མི་འདུག་ཞུས་རེད་ཟེར། དེ་དཔལ་སྤྲུལ་འོ་ད་ཁྱོད་ཀྱི་ཆོས་དེ་འགྲིག་འདུག་ད་ཁྱོད་རང་ཨ་མ་ཐུག་ཤོག་འོ་དེ་ཨ་མ་ཐུག་ནས་ཁྱོད་ད་ལོ་ཅིག་ཡར་ཤོག་ད་དེ་ནས་ངས་ཁྱོད་ལ་ཆོས་བཤད་ཀྱི་ཡིན་གསུངས། འོ་ད་དེ་འདྲ་ཅིག་རེད། དེ་དཔལ་སྤྲུལ་རིན་པོ་ཆེ་ནང་བཞིན་བླ་མ། འོ་ཡ་སྙུང་གཞི་ལུང་རྟོགས་ནང་བཞིན་གྱི་སློབ་མ། འོ་དེ་འདྲ་ཐམས་ཅད་ཡང་ཨ་མ་གི་བཀའ་དྲིན་དེ་མ་དྲན་ན་ཆོས་ཡག་པོ་ཡོང་དགོས་ས་མི་འདུག་ཨ། ཨོ་ཡ་དེ་འདྲ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཆོས་པ་རྫིག་པོ་སུ་ཡིན་ཟེར་ན། ཁྲི་ཐོག་གི་བླ་མ་ཡིན་ཟེར་ན། སྤྲུལ་སྐུ་ཡིན་ཟེར་ན། མཁན་པོ་ཡིན་ཟེར་ན། ཨོ་ཡ་ཁྱེད་རང་ཚོ་མ་ཎི་བཛྲ་གུ་རུ་འབུམ་བརྒྱ་བགྲང་མཁན་མང་པོ་འདོན་གི་ཡོད་ཟེར་ན་ཡང་། མ་གི་བཀའ་དྲིན་དེ་ཡག་པོ་ཅིག་མ་དྲན་ཆོས་རྣམ་དག་ཅིག་ཡོང་རྒྱུ་ཡོད་ས་མ་རེད། གཞན་དག་ཅིག་ལ་ཟེར་དགོས་སོང་། དཔལ་སྤྲུལ་རིན་པོ་ཆེ་དང་། ཨོ་ཡ། ད་ལྟ་ང་རང་ཚོ་འདི་གི་སྙུང་གཞི་ལུང་རྟོགས་རྣམ་པ་གཉིས་ཀྱི་གསུང་སྟངས་དེ་ལ་དེའི་རྣམ་ཐར་ལ་བལྟས་ན་ཡང་དེ་ཧ་གོ་བ་ར་ཅི་རེད་དོ། ཨོ་ད་དེ་རེད། ད་དེའི་རྣམ་ཐར་དེ་དཔེ་མི་གི་བྱིན་རླབས་ཆེན་པོ། དེ་ནས་ལྷག་པར་དུ་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་སྔོན་མ་ཀུན་བཟང་བླ་མའི་ཞལ་ལུང་འབྲས་ལྗོངས་ལ་གསུང་དུས་གང་ལ་དེའི་རྗེས་ལ་ཡང་ཡར་ལུང་ཁག་གསུང་དུས་འདིའི་རྣམ་ཐར་གསུངས་ནས་ཁོང་རང་བཤུམས། དཔེ་མི་གི་བཤུམས་དང་བཤུམས་སྟངས་སྡུག་ཅག་དེ་འདྲ་དཔེ་བཤུམས་ནས་དེ་འདྲ་ང་དྲན་གྱི་འདུག་འདིའི་རྣམ་ཐར་དེ་ཡང་བྱིན་རླབས་ཆེན་པོ་འདུག་དེའི་རྣམ་ཐར་དེ་ངས་བཤད་པའི་སྐབས་སུ་ང་ལ་ཐུན་མོང་མ་ཡིན་པའི་གཅིག་འོང་དུས་སོང་ན་མཁན་པོ་ཟླ་ཟེར་རིན་པོ་ཆེ་བཤུམས་དེ་ཡང་དེ་ང་དྲན་གྱི་འདུག་དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ཡིན་དུས་གང་ལ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད་གསུངས་རེད།